ཨ་མི་རི་ཁ་གི་མི་ནི་སོ་ཊ་ས་གནས་སུ་བོད་ཀྱི་སྐད་ཡིག་རིག་གཞུང་ལ་དོ་སྣང་ཅན་བོད་མི་དང་ཕྱི་རྒྱལ་བ་ཁག་ཅིག་མཉམ་རུབ་ཀྱིས། བོད་ཀྱི་སྐད་ཡིག་རིག་གཞུང་དང་སིའི་ཤེས་ཡོན་སློབ་གསོ། ཆོས་ལུགས་དང་མ་འབྲེལ་བ་གི་བཟང་སྤྱོད་སོགས་བོད་ཕྲུག་གཙོ་བོར་གྱུར་པ་གི་དོ་སྣང་ཅན་ཚོར་སློབ་གཉེར་གྱི་ལྟེ་གནས་ཟིག་འཛུགས་འཆར་ཡོད་པ་དེར། ཆོག་མཆན་རག་པ་ཡིན་ན་མངའ་སྡེའི་གཞུང་གིས་མཐུན་འགྱུར་ཆ་ཚང་གནང་གི་ཡོད་པ་གི་མུར། སློབ་ཕྲུག་རེ་ལ་མངའ་སྡེའི་གཞུང་གི་ཐོབ་ཐང་བཅས་རག་ཐུབ་པ་གི་གནས་སྟངས་ཀྱི་ཐད། ཨ་མི་རི་ཁ་གཞུང་ལ་སྙན་སེང་ཕུལ་དགོས་པ་གི་ཡིག་ཆ་ཚང་མ་ཕུལ་ཚར་ཡོད་པ་མ་ཟད། ད་ལྟའི་གནས་སྐབས་སུ་མངའ་སྡེ་གཞུང་གི་ཤེས་རིག་སྡེ་ཚན་གྱིས་ཞིབ་འཇུག་གནང་བཞིན་པ་ཡིན་སྟབས། ཁོ་ཚོའི་གཙོ་འགན་པ་ཐུབ་བསྟན་ཟླ་གྲགས་ལགས་ནས། ཉེ་ལམ་གོང་ས་མཆོག་ལ་མཇལ་ཁ་ཞུས་ཏེ་སྙན་སེང་ཕུལ་བར། མགོན་པོ་གང་ཉིད་ཐུགས་དགྱེས་ཚོར་ཆེན་པོ་གི་སྒོ་ནས་སློབ་གྲྭའི་མཚན་ལ་གནའ་དེང་ཤེས་ཡོན་ལྟེ་གནས་ཁང་ཞེས་བསྩལ་ཏེ། བརྟན་གཙོ་ཟིག་ཀྱང་གནང་བ་སོགས་ཐུབ་བསྟན་ཟླ་གྲགས་ལགས་ནས་འགྲེལ་བརྗོད་གནང་གི་འདུག། ཁ་སང་ང་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུས་པ་རེད། ང་ཚོ་གི་འགན་འཛིན་ལྷན་ཚོགས་ཀྱིས་ད་ལྟ་བར་ལ་ཡ་ཅར་ཊར་སི་ཀུལ་འདི་གི་ཡིག་ཆ་ཆ་ཚང་གྲུབ་བསྡད་པ་སྙན་སེང་ཞུས་པ་ཡིན། སྐྱབས་མགོན་རིན་པོ་ཆེ་དཔེ་ཐུགས་མཉེས་པོ་གནང་སོང་། ཨ་ནི་ལྷག་པར་དུ་སྟོན་པའི་སྐུ་ཅིག་གནང་བྱས་འདི་ཁྱེད་རང་ཚོ་སི་ལར་ནིང་ད་འདི་གི་སྒོམ་གྱི་རྟེན་གྱི་གཙོ་བོ་ར་བོ་ཅིག་ཉར་ཤོག་གསུངས་དེ་འདྲའི་བཀའ་གནང་སོང་། ཨ་ནི་ལྷག་པར་དུ་ང་ཚོས་ཀྱི་སྐུ་ངོ་སྲིད་སྐྱོང་མཇལ་བ་ཡིན། སྐུ་ངོ་སྲིད་སྐྱོང་དཔེ་མི་སྲིད་ཐུགས་མཉེས་པོ། སྐུ་ངོ་སྲིད་སྐྱོང་གིས་ད་ལོ་མང་པོ་ནས་མཁྱེན་བསྡད་ཀྱི་ཡོད་རེད། དེ་ད་རིང་ང་ལ་དམིགས་བསལ་གྱི་སྐུ་ངོ་སྲིད་སྐྱོང་གིས་ང་རང་ཚོ་ཤེས་རིག་བཀའ་བློན་ངེས་པར་དུ་མཇལ་ཤོག་ཟེར་བཀའ་གནང་སོང་། ཨ་ནི་ངས་ད་ཤེས་རིག་བཀའ་བློན་ལ་ཡ་འབོད་སྐུལ་ཞུ་ཡ་ལ་ཡ་ང་ཚོའི་བོད་པའི་གི་སྐད་ཡིག་གི་སྡེ་ཚན་འདི་ཨ་ནི་ཤེས་རིག་རང་གི་འོག་ལ་འཛིན་སྐྱོང་ཐུབ་པ་ན་ཨ་ནི་ཀློག་དེབ་རེད། ད་ག་ནང་བཞིན་གྱི་ས་གནས་ནང་ལ་ད་ལྟ་གཟའ་མཇུག་སློབ་གྲྭ་ཡོད་རེད། འདི་ག་འདི་ལ་ཡ་ཨ་ནི་ཀློག་དེབ་གཞི་བཟུང་གི་ཨ་ནི་ཕ་གི་ག་རེ་ཟེར་དགོས་རེད། སློབ་ཚན་ཁྲིད་གནང་བྱས་ཨ་ནི་བསླབ་བྱ་འདི་ག་འདི་དགེ་རྒན་སི་ལེག་ཟེར་བ་རེད་བ། ད་གདམ་ཡ་འདི་ག་འདི་ཤེས་རིག་རང་གི་འགན་འཁྱེར་གནང་ན་ཡག་པོ་འདུག་ཟེར་འདི་འདྲས་ཞུས་པ་ཡིན། ཨ་ནི་དཔེ་ཐུགས་མཉེས་པོ་གནང་སོང་། ཐུབ་བསྟན་ཟླ་གྲགས་ལགས་ནས་བོད་ནང་རང་དབང་མེད་པ་གི་གནས་སྟངས་ཆགས་ཡོད་པ་དང་། ང་ཚོ་བཙན་བྱོལ་དུ་སྐད་ཡིག་རིག་གཞུང་དང་མི་རིགས་གནས་དགོས་པ་རེད་ཅེས་གསུང་གི་ཡོད་པ་གནད་འགག་ཏུ་བརྩིས་ཏེ། ལས་དོན་དེ་ཐོག་མའི་བསམ་ཚུལ་ཁོ་རང་གིས་འཁུར་བ་དང་འབྲེལ། འགན་འཛིན་ལྷན་ཚོགས་ནས་ཀྱང་བསམ་ཚུལ་གཅིག་ཏུ་སྒྲིལ་བ་སོགས་འགྲེལ་བརྗོད་གནང་གི་འདུག། ང་རང་ཚོ་བཙན་བྱོལ་ནང་ལ་ཆ་བཞག་པ་ཡིན་ན། ད་མང་པོ་ཞིག་གསུང་གི་ཡོད་རེད། སྐད་ཡིག་གལ་ཆེན་པོ་རེད། རིག་གཞུང་གནས་དགོས་རེད། མི་རིགས་གནས་དགོས་རེད་ཟེར། ཡིན་པ་ཡིན་ན་ཡང་ད་ད་ལྟའི་གི་ལས་འགུལ་འདི་ར་བོ་ཡིན་པ་ཡིན་ན་ཡང་ཐོག་མར་བསམ་ཚུལ་འཁྱེར་མཁན་ང་རེད། དེ་ནི་མི་ང་ཚོ་ད་ལྟ་རྒྱུན་ལས་འགན་འཛིན་ལྷན་ཚོགས་འདི་གས་འདི་བསམ་ཚུལ་གཅིག་པ་སྒྲིལ་བྱས་ད་འདི་གནད་འགག་ཞེ་པོ་ཅིག་བརྩིས་ནས་ད་བོད་ནང་བཞིན་མ་ཡིན་པ་ད་ལྟ་དཔེར་ན། གཟའ་མཇུག་སློབ་གྲྭ་ཡོད་རེད། ང་ཚོ་ས་གནས་ཚང་མ་ལོ་ལ། ང་ཚོའི་ནང་ལ་ཡིན་པ་ནས་160་ཙམ་ཡོད་རེད། དེ་ལས་འདི་གི་ཙམ་གྱི་འགྲིག་ཡ་ཡོད་མ་རེད། སྤུ་གུ་གི་ཕ་མ་སྤོ་བོ་རྨོ་མོ་ར་བོ་འདི་འདྲ་ཕེབས་སོང་ན་སྐད་སྒྱུར་བྱེད་ཡ་གི་གནས་སྐབས་འདི་འདྲ་ཆགས་བསྡད་པའི་སྐབས་མཚམས་ཅིག་རེད། འདི་གལ་ཆེ་དོན་ཆེ་བརྩིས་བྱས་གཞུང་གི་ཐོབ་ཐང་འདི་གླེང་བྱས་ཨ་ནི་ང་རང་ཚོའི་སྐད་ཡིག་སྲུང་སྐྱོབ་བྱེད་ཡ་འདི་ད་ང་ཚོ་བོད་མི་རེ་རེ་གི་ལས་འགན་ཅིག་རེད་བསམ་དེ་འདྲ་ཞིག་སོ་སོ་དྲན་བསྡད་ཀྱི་ཡོད། ཡང་ཁོང་གིས་སློབ་གྲྭའི་ནང་གོང་ས་མཆོག་གི་དགོངས་པ་གཞིར་བཟུང་། སིའི་ཤེས་ཡོན་སློབ་གསོ་དང་ཆོས་དང་མ་འབྲེལ་བ་གི་བཟང་སྤྱོད་ཀྱི་སྒྲོམ་གཞིའི་སྟེང་། བོད་ཀྱི་སྐད་ཡིག་རིག་གཞུང་སློབ་རྒྱུ་ཡིན་པ་གི་སྐོར་འགྲེལ་བརྗོད་གནང་གི་འདུག། ཅར་ཊར་སི་ཀུལ་ཟེར་ཡ་དེ་སྤྱི་ཡོངས་ཀྱི་མངའ་སྡེ་གི་ཨ་ནི་པབ་ལིག་སི་ཀུལ་འགྲོ་སྟངས་གཅིག་པའི་ཐོག་ལ་ཡ། ཨ་ནི་ལོགས་ཀ་དེབ་སྐྱེལ་བྱས་བྱས་དེའི་ནང་ལ་ཡ་སོ་སོ་སྐད་ཡིག་ཨ་ནི་ལྷག་པར་དུ་ང་ཚོའི་འདི་ནང་ལ་སྐད་ཡིག་ཙམ་མིན་པ་སི་ལར་ནིང་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ནང་བཞིན་གྱི་ཨ་ནི་ཅིག་གི་ཆོས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་སློབ་ཚན་སྤྲད་ཡ་ཨ་ནི་འདི་སྤུ་གུ་ཆུང་ངུའི་དུས་ནས་ཨ་ནི་བཟང་སྤྱོད་ག་འདྲ་ཡིན་པ་དེ་འདྲ་ཅིག་གི་ཨ་ནི་སྒྲོམ་གཞིའི་འོག་ལ་ཨ་ནི་བོད་པའི་སྐད་དང་ད་ག་ནང་བཞིན་རིག་གཞུང་ཚུད་ཡ་དེ་ཚོ་ང་ཚོ་གི་གཙོ་བོ་དམིགས་ཡུལ་གཙོ་བོ་ཟིན་བྱས་ད་ཚོགས་པ་དེ་ག་རེ་ཟེར་དགོས་རེད། ཅར་ཊར་སི་ཀུལ་དེ་ནང་བླུགས་བཞག་ཡོད་རེད། ཨ་མི་རི་ཁ་གི་མི་ནི་སོ་ཊ་ས་གནས་སུ་བོད་མི་5000་ཡས་མས་ཟིག་ཡོད་པས། སྤྱིར་བཏང་ནས་གཟའ་མཇུག་སློབ་གྲྭ་ཡོད་པ་གི་ཐོག་ད་ལྟ་སློབ་ཕྲུག་85་ཐོ་འགོད་གནང་ཟིན་པ་དང་། སློབ་གྲྭ་འདི་དངོས་སུ་འགོ་འཛུགས་གནང་ཐུབ་ཕྱིན། བདུན་ཕྲག་གཅིག་གི་ནང་ཉི་མ་ལྔ་ཧྲིལ་བོ་ལ་སློབ་ཁྲིད་གནང་རྒྱུ་དང་། དགེ་རྒན་རྣམ་པ་བོད་པ་ཁོ་ན་བཀོད་སྒྲིག་གནང་འཆར་མ་ཟད། རིམ་པས་དེང་དུས་ཀྱི་སློབ་ཚན་ཕལ་མོ་ཆེ་བོད་ཡིག་གི་ནང་འཁྲིད་འཆར་སྒྲིག་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན།